རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་ཞུས་པ་ནང་བཞིན་དེ་རིང་གཟའ་ལྷག་པར་ངས་གངས་རིན་པོ་ཆེ་སྐུ་མདུན་དར་ཆེན་སྒྲེང་འཛུགས་བྱེད་ཡས་ཀྱི་དེའི་ལོ་རྒྱུས་དེ་མར་ཞུ་ཡས་ཡིན། ད་སྔར་ཡིན་ན་དར་ཆེན་དེ་བཞེངས་ཡས་ཀྱི་ཐུགས་འགན་གཙོ་བོ་དེ་ད་ང་ཚོ་གཞུང་དགའ་ལྡན་ཕོ་བྲང་གི་རྩེ་ལས་ཁུངས་ནས་གནང་གི་ཡོད་རེད། ད་དེ་ནི་ས་གནས་ས་ཐོག་ལ་ཨ་ནི་བཞེངས་པའི་སྐབས་ལ་སྔར་དཀར་པོ་རྣམ་པ་གཉིས་དང་ཨ་ནི་དེ་ནི་སྤུ་རང་རྫོང་དཔོན་གཙོས་པའི་སྤུ་རང་ཡུལ་ཚོ་དྲུག་གི་དེ་ཐུགས་འགན་དེ་བཞེས་དགོས་ཀྱི་ཡོད་རེད། ད་དེ་དར་ཆེན་དེ་ཤིང་དེ་ཨ་ནི་ད་ཅི་ག་ཚོད་རེད། སྔར་རང་ལ་ཤིང་སྣ་མེད་རེད། དེ་ཚོ་དར་ཆེན་ནང་ཤིང་སྣ་དེ་ད་མངའ་རིས་ཁུལ་སྔར་མངའ་རིས་ཁོངས་ཀྱི་ད་ཕྱིས་སུ་ད་ནེ་པཱལ་ལ་ཤོར་ཕྱིན་པའི་མངའ་རིས་ད་སྔོན་མའི་རོང་ཁུལ་གྱི་ནས་ཡ་ཤིང་དེ་ཚོ་གདན་འདྲེན་ཞུ་དགོས་ཀྱི་རེད། ཤིང་དེ་ཤིང་རིང་པོ་གཅིག་འདྲོང་པོ་གཅིག་བཅད་བྱས་ནས་ཁྱེར་ཡོང་ན་དེ་ཁྱེར་ཡོང་ན་དེ་འགྲིག་གི་ཡོད་མ་རེད། ཤིང་དེ་ལ་ཚད་ཡོད་རེད། ཤིང་དེ་ཚད་ག་འདྲ་ཡོད་རེད་ཟེར་ལབ་ཡིན་ན། ཤིང་དེ་ཕོ་འདོམ་18་དང་མོ་འདོམ་གང་ཟེར་ལབ་རེད། ཕོ་ཨ་ནི་གཟུགས་ཚད་ལོན་པའི་གི་ཕོ་རབ་གཅིག་གི་འདོམ་པ་18། དེ་ནི་གི་མོ་རབ་ཨ་ནི་གཟུགས་ཚད་ལོན་པའི་གི་འདོམ་པ་གང་བྱས་བྱས་ག་ཅེ་ཕོ་མོ་འདོམ་པ་19། རིང་ཐུང་དེ་འདོམ་པ་19་དགོས་ཀྱི་ཡོད་རེད། ད་དེ་ནི་ཤིང་གི་མ་གའི་ཤིང་མ་ད་ཞབས་དེ་ཚོ་ཚང་མ་སྦོམ་ཕྲ་དེ་འདི་རེད། ཕིཊ་3་སྒོར་སྒོར། ད་ལྟ་ང་རང་ཤིང་སྡོང་ལྟ་དགོས་དུས་ཀྱི་སྒོར་སྒོར་འགྲོ་དུས་ཕིཊ་3་འགྲོ་གི་ཡོད་པ། འོ་དེ་ནང་བཞིན་བྱས་འགྲོ་དགོས་རེད། ད་ཡ་ཚད་འགྲོ་དེ་ཨ་ནི་ཆེ་སྦོམ་ཡོད་རེད། ད་དེ་ཚོ་ཚད་ཡོད་འདུག་ཡ་དེ་ཡིན་དུས་ཀྱི་ཤིང་དེ་ཚང་མ་མཐུད་རྒྱག་དགོས་ཀྱི་ཡོད་རེད། ཤིང་མཐུད་བྱས་ནས་ཤིང་ད་དེ་ཨ་ནི་ཡ་མཉམ་གིན་མཉམ་གིན་བྱས་བྱས་ཡོང་བྱས་ཤིང་དེ་ཚང་མ་ཡ་ལྷུ་སྒྲིག་བྱས། ཤིང་སྡོང་དེ་ད་འདོམ་པ་ཕོ་མོ་གཉིས་འདོམ་པ་19་བཟོས་བྱས་དེ་ཤིང་ཚང་མ་བསྒྲིགས་ཚར་དང་ཤིང་དེ་དང་པོ་དེ་ཨ་ནི་སི་གུ་གི་སོ་བསྡམས། ད་ང་ཚོས་གཡག་རྩིད་པ་དང་དེ་ཚོ་ཐག་པའི་སོ་བསྡམས་མཐུད་ཀྱི་མཐུད་བཏང་ཀྱང་དེ་ནི་གི་ཨ་ནི་ཀོ་བ་དམར་པོ་དམར་པོ་ཆགས་ཟེར་དེ་ན་མ་རེད། ཀོ་བ་སྐམ་པོ་ད་ཆུ་སྦངས་ཀྱང་དེ་བཏུམ་བཏབ། དེ་ནི་རྒྱུན་བུ་སྤྲད་དེ་དེ་རྒྱུན་བུ་གི་སེམས་བཅད་ནས་བྱས་ད་དེ་རིང་ཐུང་དེ་དེ་འདོམ་པ་19་དེའི་བཟོ་དགོས་ཡོད་རེད། ད་དེ་ནི་གི་དར་ཆེན་གི་དར་ཆེན་རང་དེ་ད་དེ་ང་ཚོས་སྔར་ག་རང་ནས་ཀྱི་བྱེད་དགོས་ཡོད་ན་སྤུ་རང་རྫོང་ཁོངས་ཤོག་ག་ཅེ་སྔར་རང་ནས་ཀྱི་གྲ་སྒྲིག་གནང་དགོས་ཡོད་རེད། ད་ཐོད་ཀྱི་ཨ་ནི་རྒྱལ་མཚན་དང་ཨ་ནི་དེ་རིང་གི་མ་གཟེར་བཏང་དུས་མ་གཟེར་ལྡན་སྣམ་བུ་ཚིག་འདྲ་དེ་བཤད་ཚུལ་བྱས་ན་ལྷོ་བ་ཕོ་རབ་ཅིག་གིས་བཏགས་བཞག་པ་གི་སྣམ་བུ་ཚིག་འདྲ་སྐོར་རེད་ཟེར། དེ་བྱས་བྱས་དེ་བྱས་ཨ་ནི་རྒྱལ་མཚན་བྱས། ཨ་ནི་དེ་རིང་གི་ད་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་དུས་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་གནང་ཀྱང་ཞལ་མ་བཞུགས་ཀ་ཡིན་ན་ཨ་ནི་ད་ང་ཚོའི་རྒྱལ་ཚབ་ཀྱིས་ཨ་ནི་ཐུགས་སྨོན་གནང་བྱས་དེ་འོག་ལ་ཕྱག་མེད་དང་གསེར་དང་དངུལ་དེ་ཡོད་པ་དེ་ཨ་ནི་དེ་བསྡམས་ཏེ་ཁྲི་ཚད་བརྒྱབ། དེ་འབོག་སེར་པོ་གཅིག་ནང་ལ་བསྡམས། དེ་སྔོན་ལྷ་ས་རང་ནས་ཀྱི་ཡུལ་ལྷ་ལྡན་རང་ནས་ཀྱི་ཨ་ནི་ཨ་ཀྲུང་རྟ་ཤུགས་ཅན་གཅིག་བྱས་བྱས་ཨ་ཀྲུང་དེ་སྐེད་པ་ལ་ཁྲི་ཚད་བརྒྱབ། བྱས་བྱས་ཁོ་གང་བྱུང་མང་བྱུང་བྱས་བསྡད་ལོང་མེད་རེད། ཉིན་མཚན་མེད་སྐྱོང་དགོས་རེད། ད་ཁོ་ཆུ་ཚོད་རེ་ཟེར་སྟོན་གྱི་ག་ཅེ་ཁོ་ག་དུས་ག་བ་ཡོང་སླེབས་དགོས་ཡོད་ན་ཞོགས་པའི་ཉིན་གུང་དགོང་དག་ག་བ་ཞལ་ལག་ཚང་མ་དེ་སྔོན་ལ་གི་གྲ་སྒྲིག་བྱེད་ཆོག་བྱས། ཨ་ནི་སྐབས་རེ་ང་ཚོ་ལུང་པ་བྱས་བྱས་བཀའ་ལ་བཏབ་བྱས་ཀྱི་གཞུང་ལམ་བྱས་འགྲོ་གི་རེད། ད་དེ་གང་རྒྱབ་མ་རྒྱབ་ཁྱད་པར་ཡིན་དུས་སྤོ་རུ་ཅིག་ལ་ནི། ལྷོ་རྒྱུད་ལྟ་ཙམ་བྱས་བྱས་ཡར་མགྱོགས་འགྲོ་གི་ཡོད་རེད། ད་དེ་ཁོ་ག་བ་བྱུང་དུས་ཚོད་ཁོ་རང་དེ་གང་ཞུ་མ་ཞུ་དང་ད་དེ་རིང་ཁྱད་པར་ཞིག་ཡིན་པ་འདྲ། དེ་ཡར་མགྱོགས་འགྲོ། ད་དེ་ནི་གི་ད་ད་ལྟའི་དེ་ཡ་ག་གྲ་སྒྲིག་གནང་ཡག་དུས་དེ་དུས་གར་དཔོན་རྣམ་པ་གཉིས་ཕེབས་དགོས་ཀྱི་ཡོད་རེད། གར་དཔོན་རྣམ་པ་གཉིས་མངའ་རིས་བཞུགས་ཡོད་ན་གར་དཔོན་རྣམ་པ་གཉིས་ཆ་ལ་ཕེབས་དགོས་ཀྱི་ཡོད་རེད། ད་དེ་ནི་ཕྱག་རྫོགས་དང་ད་ཞབས་ཕྱི་ག་རེ་བྱས་དེ་ནི་གི་རྫོང་ཞིག་གི་རྫོང་དཔོན་ད་ཚང་མ་ཕེབས་དགོས་ཀྱི་ཡོད་རེད། དེ་ནི་གི་ད་མངའ་རིས་ཡུལ་ཚོ་ད་ཞིང་འབྲོག་རོང་གསུམ་གྱི་ཨ་ནི་དཔོན་པོ་ཚང་མ་སྤྱི་ཁྱབ་འགོ་བ་ད་ག་རེ་ང་ལས་ཐོག་ད་དེ་ཚང་མ་སྐུ་ཚབ་བྱས་བྱས་དེ་ད་ཆེ་ཆེ་ངས་ཕེབས་དགོས་ཀྱི་ཡོད་རེད། ད་དེ་ཚེས་པ་11་སུ་ལ་ཚང་མ་ཕེབས་ཚར་དགོས་ཀྱི་རེད། ད་དེ་ནི་སྒར་དཔོན་རྣམ་པ་གཉིས་ཕ་པའི་ཁོང་ད་དཔོན་པོ་དེ་ཞེ་དྲག་ཟེར་ན་ཆུང་བ་དེ་ཚང་མ་ཕེབས་ཚར་གོ། སྒར་དཔོན་རྣམ་པ་གཉིས་ཚེས་14་ཚོ་ལ་ཕེབས་ཚར་བ་བྱས། ད་དེ་ནི་སྡེ་དགེ་ཨ་ཀྲུང་ད་ཤ་ཆེན་སྟོབས་རྒྱ་སྐྱོང་མཁན་དེ་ཏེ་རི་ད་11་ག་ཚོད་དགོང་དག་མ་འབྱོར་ན་12་ཀྱི་ཁོ་ཞོགས་པའི་འབྱོར་ཚར་གོ་རེད། དེ་ཡང་འབྱོར་ཚར་དང་ད་ཡང་ལྷ་ས་ནས་བསྣམས་ཡོང་བའི་གི་ད་ལྟ་རྒྱལ་མཚན་དང་སྣམ་བུ་མཁྲེགས་དྲགས་དང་ཨ་ནི་ཕྱག་སྣེ་དང་དེ་ཚང་ཁྲི་ཟེར་ཀྱང་དེ་ཚང་མ་ཡར་ཕུལ། ཨ་ནི་ཁོ་རང་སྐད་ཅིག་ཕྱིར་ལོག་ལབ་བྱས་ངས་སྐྱེས་པ་ཁྲི་ཟེར་ཀྱང་ཀྱང་དེ་གེགས་མེད་ད་བྱས་སྒར་དཔོན་གཉིས་ལ་ཡར་གཅེར་བུ་ཞུ་དགོས་ཡོད་རེད། ད་དེ་ནི་གི་ཚེས་13་ཉིན་མོ་དེ་ད་ཆ་དེ་ང་ད་སྐུ་བཞེངས་གནང་དགོས་ཡོད་རེད། དེ་དུས་དེའི་ལས་འགན་དེ་ད་ཆ་ད་སྐུ་བཞེངས་གནང་ཡིན་ད་ཡར་བཞེངས་ཡས་དེ་ཚོ་ཚང་མ་འགན་དེ་སྤུ་རང་ཡུལ་ཚོ་དྲུག་གིས་འཁྱེར་དགོས་ཡོད་སོང་། སྤུ་རང་ཡུལ་ཚོ་དྲུག་བྱེད་དགོས་དུས་ད་ཚེས་13་ཉིན་མོ་དེ་དེ་མར་ཕབ། ཨ་ནི་རྒྱགས་པ་རྙིང་པ་ཚང་མ་བྱས། རྒྱགས་པ་གསར་པ་ག་ཚོད་བྱེད་དགོས་འདུག་དེ་གི་དགོངས་ཞུ་བ་ནང་བཞིན་ཐུག་ག་ཚོད་བཏང་འདུག་དེ་བྱས་ཆ་ཚང་བྱས་ཚར་དང་། ཨ་ནི་ཚེས་14་ཉིན་མོ་དེ་བདེ་ཆོག་རེད། ཨ་ནི་དར་ལྕོག་དེ་མར་གར་རྒྱལ་མཚན་གར་རྒྱལ་མཚན་དེའི་གསེབ་ཏོ་དེ་ལ་དགའ་ལྡན་ཚེ་དབང་གི་གའུ་ཅིག་ཡོད་ཟེར་ཡོད་རེད། དེ་ཚོ་ཡར་གར་དེ་བྱས།